Five indicators on a Toyota? What? मुझे एक What is up, guys? ཨོ་འགྱུར་མེད་མ་རེད། ཨོ་འཇིགས་མེད། ཨོ་བདེ་པོ་ར། དེང་སང་ཐོན་ཡ་མི་འདུག་རྡ་རམ་ས་ལ། ག་ཅི་དེ། ད་རྡ་རམ་ས་ལ་སླེབས་ནས་ཞེ་དྲག་འགྲུལ་མེད་ཡ། དེ་བདུན་ཕྲག་གཅིག་འགྲོ་འགྲོ་ཡོད། ཀོ་ལེཇ་ཚར་ནས་སླེབས་པ། ད་ལས་ཀ་འགྲོ་ཚར་བ་ད་དེ། ཁྱོད་དེང་སང་བདེ་པོ་ར། ང་ད་ཚ་བོ་འགྲོ་དེ་ཆ་བོ་རུ། ག་འདྲ་འགྲོ་ད། ང་ད་འདི་ད་མི་མདུན་སྐད་བཤད་མ་རེད། ད་ངས་ཁུག་ཀྱོག་ཅིག་སྐད་བཤད་འགྲོ། ཀེ་ཧྥེ་ཅིག་ལ་སྐད་བཤད་འགྲོ་ནི་མ་རེད། ཆ་འདུག་བ་ར། ཨོ། འགྲོ་འགྲོ། ཆ་ལོས་ཅིག་སྐད་བཤད། ར་རེད། ཆ་ཞིག་འཐུང་བ་འགྲོ། ཨའི། དེང་སང་ཁ་རི་ཁྱོད་དེ་སྐམ་པོ་རུ་ཆ། ནམ་རྒྱུན་སེམས་པ་སྐྱོ་བོ་འགྲོ་བཞིན་དཀའ་ངལ་འགྲོ་མི་འདུག་ཡོད། དཀའ་ངལ་ད་ཡོད་མང་པོ་འདུག་ཡ་ཆོ། ཀོ་ལེཇ་དེ་ཐོན་ཡར་སླེབས་ར་ད། སློབ་སྦྱོང་བྱེད་ལ་པའི་ལས་ཀ་རག་མི་འདུག་ཡ། ནང་ནས་པྲེ་ཤར་ལས་ལས་ཀ་འཚོལ་ལས་ཀ་འཚོལ་ར་ད། ད་ང་ད་དཀའ་ངལ་དཀའ་ངལ་དེ་ཡ། ད་ཁྱོད་ལ་དེ་ད་ང་ཤ་ཤ་ད་ཁྱོད་ག་འདྲ་འགྲོ་དེ་ཡ། ཨིན་སི་ཊ་གྷ་རམ་དེ་ལ་རྫིག་པོ་རྫིག་པོ་ཞིག་དེ་ཡ། སྦག་སྦག་ཉོས། མོ་ཊ་ཉོས། ཁ་སང་སྦེང་ལོར་ལ་ད་ནི་ཁྱོད་འཁྱམ་བསྡད་མེད་ད་ཤོ། འཁྱམ་བསྡད་དེ་ཞིག་ཡ། དཔེ་བཤད་ཡིན་ན་ག་ཅི་ཅི་རེད་ད། ང་ད་དེང་སང་ཀམ་པ་ནི་ཅིག་ལས་ཀ་བྱེད་ཡོད། ཨིན་ཝེ་སི་བྱེད་ཡོད། ཨིན་ཝེ་སི་བྱེད་དུས་ད་རྒྱམ་སོ་སོ་པེ་ཤ་བླུག་པེ་ཤ་ཌ་བལ་འགྲོ་ཌ་བལ་འགྲོ་བསྡད་ཡོད་རེད། ང་ག་ན་དཀའ་ལས་ཞེ་དྲག་རྒྱབ་མ་རེད། ཁྱོད་ཀྱིས་ཨིན་ཝེ་སི་བྱེད་མཁན་དྲུད་དེ། ངས་ཁྱོད་རོགས་པ་བྱུ། གར་ད་ཨིན་ཝེ་སི་མེན་ཊི་ལ་དེ་ཡང་བརྟན་པོ་མི་འདུག་རྟག་པར་ག་ཐོབ་དེ་ལ་ཤོར་ཡང་སྲིད་ར། ནི་ཁྱོད་འདི་ལ་ཡིད་ཆེས་མི་འདུག་ང་ལ་ལྟ་ད་ནི། ཐག་རིང་པོ་འདི་ལྟ་བ་མ་རེད། ང་ལ་ལྟ་ད་པེ་ཤ་ག་ཚོད་བསགས་ཟེར་ནི་ངས་ཨིན་ཝེ་སི་བྱེད་ར། པེ་ཤ་བླུག་ཌ་བལ་བཏང་། པེ་ཤ་བླུག་ཌ་བལ་བཏང་། ད་ཁྱོད་མར་ད་ངས་ཁྱོད་གལ་སྲིད་ང་ལ་ཡིད་མ་ཆེས་ན་ཉི་མ་ཤས་རྗེས་ལ་མི་ཊིང་ཞུ། མི་ཊིང་དེ་ཁྱོད་ཨིན་ཝེ་སི་མེན་ཊི་བྱེད་སྟངས་སུ་ལབ་ཀྱི་རེད། མི་ཊིང་དེ་ན་ཌོག་ཊར་ཨིན་ཇི་ནི་ཡར་ང་འགྲོ་མི་ཡིན་ཀྱང་ཡར། ད་འུ་འོང་དེ་ཇོན་བྱེད་ན་ཡག་པོ་རེད། ངས་སང་ཉིན་དེ་ཁྱོད་ལ་ལིང་བཏང་། ཡ་ཐེང་ཀིའུ་ཡ་ཡེ་ཤེས། ལིང་དེ་བཏང་ལོ། མི་ཊིང་དེ་བསྟན་པ། ད་མ་གཞི་མི་ཊིང་དང་པེ་ཤ་དང་དེ་ཏིས་ཕར་ཞིག་ད་དེང་སང་ཁྱོད་མི་ཚེ་ཨ་འདྲ་འགྲུལ་འདུག་ཡ་ཡེ་ཤེས། གརལ་ཕྲེན་ཌི་འགྲོ། ང་ངའི་སྐད་ཆ་ཕར་བཤད་དེ་ཁྱོད་ཁ་སང་སྦག་སྦག་ཅིག་བུ་མོ་ཅིག་ཡིན་ཁྱེར་དེ་སུ་རུ། བུ་མོ་དེ། ག་ནས་ད། བུ་མོ་རྒྱགས་པོ་ཞིག་འདུག་བུ་མོ་རྒྱགས་པོ་ཧ་འདུག་བུ་མོ་རྒྱགས་པོ་ད་ཡོད་མ་སྦག་སྦག་ཡིན་འདུག་འུ་རུ་འགྲོ་དེ། ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་རིང་ང་ཚོ་མི་ཊིང་འདི་ནིའུ་ཨིན་ཝེ་སི་མེན་ཊི་སི་ཀིམ་སྐོར་ལ་རེད། ཨོ་འཇིགས་མེད་ལགས་ཕེབས་དང་བཀྲ་ཤིས་བདེ་ལེགས། ཨོ་སྒྲོལ་མ་ལགས་བཀྲ་ཤིས་བདེ་ལེགས། ད་རིང་མི་གསར་པ་སུ་ཁྱེར་ཡོད། དེ་རིང་འགྱུར་མེད་ལགས་ཁྱེར་ལེ། ཨོ་ཡག་པོ་བྱུང་སོང་། འགྱུར་མེད་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁྱེད་རང་ག་པ་ནས་ཡིན་པས། ཨ་ནི་ལས་ཀ་ག་རེ་བྱེད་ཀྱི་ཡོད། ད་ང་རྡ་རམ་ས་ལ་ལ་བསྡད་དེ་ར། ཨ་ནི་ལས་ཀ་ལ་ནི་དམིགས་བསལ་མེད། ད་ཀོ་ལེཇ་ཐོན་ཚར་ནས་སླེབས་ཚར། ཨ་ནི་ལས་ཀ་འཚོལ་བསྡད་ད། ཨ་ཧ། དེ་ནས་ད་ཁྱེད་རང་འདི་ཏག་ཏག་ཨིན་ཝེ་སི་མེན་ཊི་འདི་ཁྱེད་རང་རང་ཆེད་དུ་རེད་ཤག་སོ་ང་ཚོ་དུས་ཚོད་འཕྲོ་བརླག་མ་གཏོང་བའི་ཐོག་ནས་ཨ་ནི་ཨིན་ཝེ་སི་མེན་ཊི་འདི་སྐོར་ལ་མདོར་ཙམ་ཞུ་གི་ཡིན། ང་ཚོ་ཚོགས་པ་འདིའི་མིང་ལ་Violet Valley Group ལབ་ཀྱི་ཡོད་རེད། ཨ་ནི་ང་ཚོ་ཚོགས་པ་འདི་སྐད་གྲགས་ཡོད་རྒྱུ་ཅིག་རེད། ཨ་ནི་ཨེགས་པི་རི་ཡན་སི་ཡག་པོ་དཔེ་ཡོད་རེད། ཨ་ནི་ང་ཚོ་ལའིཀ་ཚོགས་པ་འདིའི་ནང་ལོགས་ལ་ཨ་ནི་མི་མང་པོ་ཅིག་མཉམ་ཞུགས་གནང་ནས་ཁོང་ཚོས་ལའིཀ་ཁེ་བཟང་ཡོད་བཟོས་ཡོད་རེད། ད་ལྟ་འདི་ནང་ལོགས་པར་ཊི་སི་པེན་ཊི་མང་ཆེ་བ་ཨ་ནི་ལའིཀ་དངུལ་གྱི་དཀའ་ངལ་འཕྲད་ཀྱི་ཡོད་ཤག་རེད་ར། ཨ་ནི་འགྱུར་མེད་ལགས་ཁྱེད་རང་འདྲ་བོ་ཡིན་ན་ད་ལྟ་སློབ་གྲྭ་ཀོ་ལེཇ་ཐོན་ཚར་རྗེས་ལ་ཨ་ནི་ད་ལྟ་དངུལ་དཀའ་ངལ་འཕྲད་ལས་ཀ་མེད་དུས་ཨ་ནི་ཨིན་ཝེ་སི་མེན་ཊི་འདི་ལའིཀ་ཁྱེད་རང་ལ་བེ་སི་ཊི་ཨོབ་ཤན་འདྲ་བོ་ཞིག་མཐོང་གི་འདུག་ཨིན་ཝེ་སི་མེན་ཊི་འདིའི་སྐོར་ལ་ངས་ད་མདོར་ཙམ་ཞིག་ཞུས་པ་ཡིན་ན། ང་ཚོ་ཨིན་ཝེ་སི་མེན་ཊི་འདིའི་བརྒྱུད་ནས་མ་རྩ་བླུགས་ན་ཨ་ནི་བདུན་ཕྲག་གཉིས་ནང་ལོགས་ལ་མ་རྩ་100%ཐམ་པ་གསོས་ཐུབ་ཀྱི་རེད། དཔེར་ན་སྒོར་མོ་100བཅུག་པ་ཡིན་ན། བདུན་ཕྲག་གཉིས་ནང་ལོགས་ལ་སྒོར་མོ་200གསོས་ཐུབ་ཀྱི་རེད། ད་ཁྱེད་རང་ལས་ཀ་ཅི་ཡང་མ་བྱེད་པའི་ཐོག་ནས། ད་འདི་that means མ་རྩ་ག་ཚོད་མང་བ་བཅུག་ཡིན་ན་འདི་ཚོད་མང་བ་ཁྱེད་རང་ཁེ་བཟང་གསོས་ཐུབ་ཀྱི་རེད། དེ་མ་ཟད་ཨ་ནི་ང་ཚོ་གི་གྷ་རན་ཊི་ག་རེ་སྤྲད་ཀྱི་རེད་ལབ་ན་བདུན་ཕྲག་གཉིས་ནང་ལོགས་ལ་ར་ཁྱེད་རང་མ་རྩ་དེ་50%མར་རང་འཇགས་སློག་ཡ་དང་ཨ་ནི་བདུན་ཕྲག་བཞིའི་ནང་ལོགས་ལ་མ་རྩ་དེ་100%མར་རང་འཇགས་སློག་ཐུབ་པའི་ང་ཚོ་གི་གྷ་རན་ཊི་སྤྲད་ཀྱི་ཡོད། ད་ཁྱེད་རང་ཚོ་བསམ་གྱི་ཡོད་ཀྱི་རེད། ད་དུས་ལས་ཀ་ཅི་ཡང་མ་བྱས་པའི་ཐོག་ནས་ལའིཀ་ཁེ་བཟང་ཨེ་འདྲ་ཡག་པོ་བཟོ་ཐུབ་ཀྱི་འདུག་ཡིད་མ་ཆེས་པའི་དེ་གནས་སྟངས་འདྲ་བོ་ཞིག་མཐོང་གི་འདུག་བྱས་ཙང་ཨ་ནི་ང་ཚོ་ག་ཅིག་ད་ལྟ་ང་ཚོ་ཚོགས་པ་འདིའི་ག་ཅིག་ཨིན་ཝེ་སི་ཊར་རྙིང་ཤོས་ཡག་ཤོས་ཁོ་རང་ཁྱེར་ཡོད་ར། བསྟན་འཛིན་ལགས་ཁོ་རང་འདྲ་བོ་ཆ་བཞག་ཡོད་ན་ཨིན་ཝེ་སི་ཡོད་མང་པོ་བྱས་ཡོད་རེད། ཨ་ནི་ཁོ་རང་ཁེ་བཟང་ཡོད་བཟོས་ཡོད་རེད། བྱས་ཙང་ཁོ་རང་ཨེགས་པི་རི་ཡན་སི་མདོར་ཙམ་ཅིག་ཞུ་བ་ཡིན་ན་ཁྱེད་རང་ལ་ལའིཀ་བསམ་བློ་བཏང་ཡ་དེ་ཁྱད་པར་བཟོ་གི་རེད་བསམ་གྱི་འདུག་ར། བྱས་ཙང་བསྟན་འཛིན་ལགས་ཁྱེད་རང་ཨེགས་པི་རི་ཡན་སི་སྐོར་དེ་མདོར་ཙམ་ཅིག་ཞུ་རོགས་གནང་། ཨོ། ཐུགས་རྗེ་གནང་སྒྲོལ་མ་ལགས། ནི་ཐོག་མ་དེ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། དེ་ནས་ངའི་མིང་ལ་བསྟན་འཛིན་བྱས། དེ་ནས་ད་ང་ཚོགས་པ་འདི་མཉམ་དུ་ལ་ལས་ཀ་བྱས་བྱས་ད་ཨོ་དུས་ཚོད་ཨོ་ཕྱིན་ཡོད་ར། དེ་ནས་དངུལ་འགྲོ་ཨོ་བཟོས་ཐུབ་ཡོད། དེ་ནས་ད་ང་ཁྱོད་རང་ཚོ་གདོང་པ་དང་པོ་ལྟ་དུས་ཙམ་པ་ལ་དེ་ང་རང་ཡང་དུས་ཚོད་ཅིག་ལ་ཁྱོད་རང་ཚོ་ནང་བཞིན་འདི་བསྡད་རྒྱུ་འགྲོ་དེ་ཚོར་བ་འདྲ་ཞིག་སླེབས་འདུག་ར། དེ་ཁྱོད་རང་ཚོ་ཀླད་པ་ནང་ལོགས་ལ་བསམ་གྱི་ཡོད་ཀྱི་རེད། ད་དེ་འདྲའི་འགྲོ་ཅིག་ཅིག་ཡིད་མ་ཆེས་པ་འགྲོ་ཡོང་མ་སྲིད་པ་འགྲོ་དེ་འདྲ་ཞིག་རེད་བསམ་གྱི་ཡོད་ཀྱི་རེད། དེ་ནས་ད་འདི་ངས་དོགས་པ་དང་དེ་ཚོ་ཆ་ཚང་ཞིག་མར་གཙང་མ་བཟོས་བྱས་དེ་ངས་ང་རང་ཉམས་མྱོང་དེ་མར་བཤད་འོ་ར་ཁྱོད་རང་ཚོར། ད་ང་ཐོག་མ་དེ་ཚོགས་པ་དེ་ནང་ལོགས་ལ་ངས་ཐོག་མ་དེ་ད་ཡིད་ཆེས་དང་དེ་མེད་པ་སོང་ཙང་ངས་དང་པོ་སྒོར་མོ་2000་ཞིག་བླུགས་ཚོགས་པ་དེ་ནང་ལོགས་ལ། བདུན་ཕྲག་བཞི་ནང་ལོགས་ལ་སྒོར་མོ་4000་རག་སོང་ང་ལ། དེ་ནས་དེ་ཞིག་ཡིད་ཆེས་སླེབས་བྱས་དེ་ནས་ངས་དེ་ཤུལ་ལ་20000་ཞིག་བླུགས། 20000་དེ་ང་ལ་40000་རག་སོང་། ད་དེ་འདྲའི་ཅིག་ཆགས་དུས་ཙམ་པ་ལ་དེ་ནས་ཡིད་ཆེས་ལབ་དེ་སླེབས་འདུག་ཡིད་ཆེས་སླེབས་དུས་སྐབས་ལ་དེ་ནས་ངས་ད་ང་རང་དངུལ་ཡོད་རྒྱུ་ཆ་ཚང་དེ་དུས་སྐབས་ལ་འབུམ་གསུམ་དང་ཕྱེད་ཀ་དེ་ཆ་ཚང་ཅིག་ངས་ཚོགས་པ་དེ་ནང་བླུགས་ཡིན་ར། ཚོགས་པ་དེ་ནང་བླུགས་ཙམ་པ་ཡིན་ཟླ་བ་ང་ལ་འབུམ་བདུན་རག་སོང་། ད་དེ་ང་གཅིག་པུ་ཞིག་མ་རེད། ཁྱོད་རང་ཚོས་དེ་འདྲ་བསགས་ཐུབ་ཀྱི་རེད་ཡ། དེ་ནས་ད་ད་ལྟ་རུ་ཆ་བཞག་པ་ཡིན་ན་ད་ང་འབུམ་བདུན་སྒང་ལ་ད་ལྟའི་བར་ང་རང་དངུལ་ཡོད་རྒྱུ་ཆ་ཚང་བྱས། འདི་ག་ལ་ས་ཡོད་ན་ས་དེ་ཕར་བཙོང་། དེ་ནས་དངོས་གནས་ཚལ་ཉོ་བྱེད་དངུལ་ཅིག་ཡོད་ན་ད་ང་ཆ་ཚང་ཅིག་འདི་ཚོགས་པ་ནང་བླུགས་ཡ་ཡིན་ར། དེ་ནས་དངོས་གནས་སུམ་ཟླ་བ་གཅིག་ནང་ལོགས་ལ་དངུལ་ཌབ་བལ་ཆགས་འགྲོ། ད་འདི་ལ་ལྷག་ཅིག་ག་རེ་དགོས་ར། ཁོ་རང་ཚོ་འགྲོ་བ་ཞིག་ན་དངོས་གནས་མི་ཚེ་ནང་ལོགས་ལ་གོ་སྐབས་དེ་འདྲ་ད་འདི་ལ་ཧང་སང་འདི་ལ་གོ་སྐབས་ཡག་ཅིག་ད་ངས་རག་ཡོད་བསམ་མི་འདུག་ར། གོ་སྐབས་དེ་ཚོ་དངོས་གནས་འཕྲོ་བརླག་མ་བཏང་བ་བྱས་ནས་བེད་སྤྱོད་ཡག་པོ་བཏང་བྱས་དངུལ་དེ་ཚོ་ཏག་ཏག་ཏག་བླུགས་ཐུབ་ན་དངོས་གནས་ཁྱོད་རང་ཚོ་མི་ཚེ་གང་ཚོད་ཅིག་འགྱུར་བ་བཏང་ཐུབ་ཡ་ག་ཅིག་དེ་འདྲའི་ནུས་པ་ཞིག་ཡོད་རེད་བ། ནས་ད་དེ་འདྲའི་རེ་བ་ཞིག་ཡིན་ནས་ཐུགས་རྗེ་གནང་། ཐུགས་རྗེ་གནང་བསྟན་འཛིན་ལགས། འགྱུར་མེད་ལགས་མཐོང་ས་ད་བསྟན་འཛིན་ལགས་འདྲ་བོ་ཡིན་ན་ཁོ་རང་ག་འདྲའི་ལའིཀ་དགའ་སྣང་བྱེད་ཀྱི་འདུག་ང་ཚོ་ཨིན་ཝེསི་མེན་ཊི་བྱས་ལ། ཨ་ནི་ང་ཚོ་ག་ཅིག་སིཌ་འདི་བེད་ལི་མི་ཊེཌ་རེད། ཨ་ནི་ཁྱེད་རང་བུག་ག་ཚོད་མགྱོགས་པ་ཕྱིན་ན་དེ་ཚོའི་པ་གི་སིཌ་རག་གི་རེད། ང་ཚོ་སིཌ་བེད་ལི་མི་ཊེཌ་ཡིན་དུས་མི་མང་པོ་གིས་ཨེབ་ལའི་བྱེད་ཀྱི་འདུག་ཨ་ནི་ལའིཀ་ཁ་ཤས་ཡང་མ་འདང་བའི་དཀའ་ངལ་འཕྲད་ཀྱི་འདུག་འོ་བྱས་ནས་སོ་སོ་གང་མགྱོགས་མགྱོགས་ཕྱིན་ན་དེ་ལྟར་གྱི་ཡག་ག་རེད། ཨ་ནི་ཁྱེད་རང་དངུལ་དང་དེ་འདྲའི་ཕྱུག་པ་ཡིན་ན་སོ་སོ་གི་རེ་ཕར་བྱེད་མཁན་མི་ད་ལྟ་ཁྱེད་རང་ལ་རེ་ཕར་བྱེད་མཁན་འཇིགས་མེད་ལགས་ར། ཨ་ནི་འཇིགས་མེད་ལགས་ལ་འབྲེལ་བ་བྱས་ན་འགྲིག་གི་རེད། ཨ་ནི་ད་ག་རང་ཡིན། ང་ཚོ་མི་ཊིང་དེ་དགའ་པོ་བྱུང་སོང་། ཐུགས་རྗེ་གནང་། ཀྱེ་འཇིགས་མེད་ཀྱིས། ཁྱེད་ས་པེ་ཤ་འདི་ག་ད། ཁྱོད་ང་གཉིས་འདི་གོ་བསྡུར་ཡོད་ད་ནི། ཁྱོད་ང་རི་སི་བི་སྤྲད་མ་སོང་། བདུན་ཕྲག་གཉིས་ནང་པེ་ཤ་ཌབ་བལ་བྱས་རེད་ལབ་མེད། པེ་ཤ་ག་ད། ང་ཨ་ད་རང་དགོས་འདུག་ངའི་མི་གཞན་པ་དེ་ཚོ་ལ་ཕོན་ད་ཁོང་ཚོའི་ཕོན་ནས་ཀྱང་མི་འདུག་ད་ཁྱོད་ང་གོ་བསྡུར་ཡོད་ད་ད་རེད། ཧ་ད་ང་པེ་ཤ་ཨ་ད་རང་དགོས་ད། ཌབ་བལ་མེད་ནས་ངས་ཅིག་ཨིན་ཝེསི་བྱེད་རྒྱུ་པེ་ཤ་ཚུར་རང་འཇགས་དགོས་ད་ང་ལ། རྒྱུ་མེད་ནི་མ་རེད་ཡར། ངའི་རོགས་མ་རེད། ངའི་རྒྱུ་ཨེ་འདི་ག་ཕྱིར། ད་ཁོང་ཚོ་ཀམ་པ་ནི་ནོར་འཁྲུལ་ཤོར་ཡིན་གྱི་རེད། སང་ཉིན་དེ་མི་ཊིང་གཞན་པ་བརྗོད་རོགས། འདི་ལ་ཁྱོད་པེ་ཤ་ག་ཕྱིར་མེད་གང་ཟག་ཧ་གོ་རེད། ཨིན་ཝེསི་བྱེད་པེ་ཤ་འདི་འདྲའི་མགྱོགས་པོ་རག་ཡ་ག་ཡོད་རེད། དེ་ཁྱོད་རང་བསམ་བློ་བཏང་ཡ་ར། ད་འཇིགས་མེད་ཀྱིས་ཁྱོད་ཨེ་འདྲ་མ་ཤེས་པ་དེ་ངས་ཁྱོད་གྲོགས་པོ་ཡག་པོ་བརྩིས། ཡིད་ཆེས་བྱས་ནས་ངས་ཁྱོད་ལ་ཨིན་ཝེསི་བྱས་བྱས་པེ་ཤ་བླུགས་ས་ཡ། དེ་ཁྱོད་ཨེ་འདྲ་བྱས་ན་ད་ངས་པེ་ཤ་ཡོད་རྒྱུ་དབང་ཚད་ཁྱོད་ཨིན་ཝེསི་མེན་ཊི་དེ་ནང་བླུགས་ས། ད་ཁྱོད་ང་གོ་བསྡུར་མ་ཡོང་བ་འདི་ད། ད་ལཱསི་རེད་ད། ད་ཚེ་སང་ཉིན་པོ་ལན་ཏག་ཏག་རག་ཡོད་ཅིག་ཡིན་ད་ལོ། འདི་ར་ཡ་གྲོགས་པོ། དེ་ཁྱོད་ཚོའི་འོག་ལ་གོ་བསྡུར་བེད་ཡོད་དོ་ཡ། ང་ལ་པེ་ཤ་བླུགས་པེ་ཤ་བླུགས་ཁྱོད་ལ་ཁེ་བཟང་ཆེན་པོ་རག་ཡ་རེད་ལབ་ནས། བདུན་ཕྲག་གཉིས་ནང་ལོགས་ལ་ཁེ་བཟང་རང་འཇགས་རག་ཡ་རེད། ཌབ་བལ་རག་ཡ་རེད་ལབ་སོང་། དེ་ང་ལ་འདོད་རག་མ་སོང་། ག་འདྲ་རེད་ད། པེ་ཤ་བཅད་མ་རག་ཡ་འདྲ། ཁྱོད་ཚོ་ང་ལ་བེད་གོ་བསྡུར་ཡོད་དོ་ཡ། ད་ང་ལ་ང་ར་ཁེ་བཟང་དེ་མེད་ནས་ད་ང་ལ་འདི་པེ་ཤ་བཅད་མེད། ང་ར་ཡོད་རྒྱུ་གང་ཚ་འདི་ནང་བླུགས། ད་ང་ཁེ་བཟང་དེ་མེད་ནས་ད་ང་ར་ཅིག་པེ་ཤ་རང་འཇགས་ཚུར་སློག་རོགས་བྱེད་ད། གྲོགས་པོ་ཁྱེད་རང་མགོ་ཚོས་མེད་ས་རེད། ང་ཚོ་ཁེ་བཟང་100%་མར་སློག་གི་རེད་ལབ་ནམ་ཡང་ཁས་ལེན་བྱས་མེད། དེ་འདྲའི་གོ་བ་ཡོང་སྲིད། ཁྱེད་རང་ད་ལྟ་དངུལ་ཆ་ཚང་མར་སློག་ཤོག་ལབ་ཡ་ལ་ང་ཚོ་དེ་ནས་སྤྲད་ཆོག་ཆོག་ཡོད་མ་རེད། ཁྱེད་རང་གི་དངུལ་འདི་ང་ཚོ་ཁེ་བཟང་བཟོ་ཡ་བླུགས་ཚར་རེད། ད་ཁྱེད་རང་སེམས་ཁྲལ་མ་བྱེད། ལོ་བཞི་ལྔ་སྒུག་དང་། ལོ་བཞི་ལྔ་ནང་ལོགས་ལ་ཁྱེད་རང་གི་ཁེ་བཟང་དང་མ་རྩ་དང་གང་ཚང་ང་ཚོ་མར་སློག་བྱས། དེ་དུས་ཁྱེད་རང་ཧ་གོ་གི་རེད། ཁེ་བཟང་ག་ཚོད་མང་པོ་བཟོས་ཤག་ཁྱེད་རང་དེ་མ་རྩ་བླུགས་ནས་ག་ཚོད་ཀྱི་ཁྱེད་རང་ལ་ཁེ་བཟང་ཕོག་ཤག་དེ་ཁྱེད་རང་དེ་དུས་ཧ་གོ་གི་རེད། དེ་སྒུག་དང་སེམས་ཁྲལ་མ་བྱེད། དེ་ཁྱོད་འགྱུར་མེད་ག་ཅིག་བཤད་རེད་ད། ཁྱོད་འགྱུར་མེད་ཀྱི་མེམ་བར་ཤིབ་གསར་པ་ཁྱེད་ལས་ཀ་དེ་ཅིག་བཤད་རེད་ད། ལས་ཀ་དེ་འདྲ་རང་བྱེད་ར་ཁྱེད་རང་བཤད་མང་མང་ར་ཡིན་ད། ཐུགས་རྗེ་གནང་།